ལྷ་སའི་ཇོ་བོ་དེ་སྔོན་མ་དེ་ནས་རྒྱ་བཟའ་ཀོང་ཇོ་བོད་ནས་རྒྱ་གར་རྒྱ་ནག་ནས་ཚུར་ཕེབས་ཡོང་དུས་སྒང་ལ་རྣམ་གཡས་ཡོང་མཁན་གྱི་སྐུ་འདྲ་དེ་ཤཱཀྱ་ཐུབ་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་ནི་མཆོག་གི་སྤྲུལ་སྐུ་རེད། མཆོག་གི་སྤྲུལ་སྐུ་བྱས་ནས་དེའི་སྐུ་འདྲ་དེ། མཆོག་གི་སྤྲུལ་སྐུ་ཟེར་ན་དབུ་ལ་པྲོག་ཞུ་ཡོད་མ་རེད། ཕྱག་ལ་རྣམ་འགྱུར་འདྲ་མི་འདྲ་ཡོད་མ་རེད། ཁོ་རང་རྡོ་རྗེ་གདན་ལ་དེང་སང་རྡོ་རྗེ་གདན་གྱི་སྐུ་འདྲ་མི་འདུག་ཡ། ད་ག་ནང་བཞིན་ཅིག་ཡོད་རེད། ཡིན་ན་ཏང་གི་ད་བོད་ལ་བཞུགས་བཞུགས་ཐུབ་པ་ལ་ད་སྤྱི་ལོ་4000། སྤྱི་ལོ་1400། རྒྱལ་བ་ཙོང་ཁ་པའི་སྐབས་སུ་ལ་ཁོང་གི་གཟིགས་སྣང་འདྲ་ཅིག་བྱུང་ཟེར་ན། ཨེ་ནས་ཡིན་གྱི་རེད་བ། མི་ད་ཙོང་ཁ་པ་དེ་ནས་པའི་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ཡིན་ཟེར་གྱི་ཡོད་རེད། དངོས་ཟེར་གྱི་རེད། ཁོང་གི་གཟིགས་སྣང་ལ་ཡིན་གཅིག་མིན་གཅིག་ད་དེ་ལ་པྲོག་ཞུ་སྒར་དགོས་ཀྱི་འདུག་དེ་ནས་ད་ལོངས་སྤྱོད་རྫོགས་པའི་ཆ་ལུགས་བཟོས་པ་རེད་བ། ད་ལོངས་སྤྱོད་རྫོགས་པའི་ཆ་ལུགས་བཟོས་ན་ད་རིགས་ལྔ་སྒར་དར་དཔྱངས་བཅས། དེ་ནས་ཕྱག་དེ་ཚོ་ལ་དེ་རྣམ་འགྱུར་རེ་ཅིག་ད་དེ་གང་ལྟར་གསེར་དང་དངུལ་དང་གཡུ་དང་བྱུ་རུ་ཚང་མ་བཏུམས་བསྡད་ཀྱི་བཟོས་ནས་མི་ཚོས་བལྟས་ནས་ཅིག་ཅན་ཤཱཀྱ་ཐུབ་པ་ཡིན་པ་ཧ་གོ་གི་ཡོད་མ་རེད། མང་ཆེ་གིས་ཇོ་བོ་ཇོ་བོ་ལབ་ཀྱི་ཡོད་ར། ཇོ་བོ་ཇོ་བོ། ད་ཇོ་བོ་ལབ། ཇོ་བོ་སུ་རེད། ཇོ་བོ་ཤཱཀྱ་མུ་ནེ་རེད་ལབ་ཀྱི་རེད། དོན་དག་ངོ་མ་ཇོ་བོ་ཟེར་ན་ད་ག་རེ་ཟེར། རྗེ་རྗེ་ཟེར་གྱི་རེད་བ། ང་ཚོ་ད་རྗེ་རྗེ་ཤཱཀྱ་ཐུབ་པ་ཟེར་རེད། དངོས་གནས་རེད། གང་ལྟར་ང་ཚོ་བོད་ལ་སོ་སོ་དགོན་པ་སོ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 ་ནང་ལ་ཇོ་བོ་ཡོད་ཀྱི་རེད། སངས་རྒྱས་བཅོམ་ལྡན་འདས་སྐུ་འདྲ་ཡོད་དེ་ཡོད་རེད། ཁ་ཤས་ལ་མང་ཆེ་གིས་གུ་རུ་རིན་པོ་ཆེ་ཆེན་པོ་ཅིག་བསྒྲིགས། ཨེ་ནི་ཙོང་ཁ་པ་ཡབ་སྲས་གསུམ་ཆེན་པོ་རིགས། ཨེ་ས་སྐྱ་དེ་ཚོ་དེ་འདྲ་བྱེད་ཀྱི་ཡོད་ཀྱི་རེད་བ། ཨེ་ནི་གོང་མ་རྣམ་ལྔ་བསྒྲིགས། བཀའ་བརྒྱུད་དེ་ཚོ་གོང་མ་ཁོ་རང་ཚོ་གོང་མ་རྣམ་ལྔ་བསྒྲིགས། དགེ་ལུགས་རྙིང་མ་དེ་ཚོ་གི་དེ་ནི་ག་ཟེར་མཁན་སློབ་ཆོས་གསུམ་བསྒྲིགས། ཨེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཕར་དེ་བ་ལ་གས་མི་བྱེད། དེ་ནི་བླ་མའི་ཆོས་ལུགས་སུ་མིང་དེ་འདྲ་ཐོགས་རེད། མིང་ཐོགས་ཡ་དེ། ང་རང་ཚོ་གི་ཕྱི་ལོགས་ཀྱི་བྱེད་ཡ་ཚང་མ་དེ། སྔགས་དང་བོད་པའི་གི་ལུགས་སྲོལ་དང་དེ་འདྲའི་ཐོག་ནས་འདྲའི་ཆོས་ཀྱི་བརྒྱུད་པ་རྩ་ཆེན་པོ་རེད། དེ་ཚོ་བཀའ་དྲིན་ཆེན་པོ་རེད། ད་དེ་ཚོ་གསར་མ་རེད། རྙིང་མ་དེ་ཚོ་ཚང་མ་ཐམས་ཅད་རྩ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ལ་གི་གསུངས་བཞག་པའི་གི་མདོ་དང་རྒྱུད་དེ་དེ་ཚོ་ཕ་གི་ཡ་མཆོད་གཤོམ་ལ་བསྒྲིགས། ལོ་རེ་རེའི་ནང་ལ་ཅིག་ཞལ་ལྕེ་ཡིན་ན་བྱེད་ཡ་བྱེད་དེ་བྱེད། གཞན་ཡ་གི་བསྒྲིགས། དེ་ལ་ཡ་ཕྱག་འཚལ་མཆོད་འབུལ་བྱེད། དངོས་གནས་མ་དཔེ་ཆ་སློབ་ཡས་དེ་སོ་སོ་གི་དགོན་པ་སོ་སོ་དང་གྲྭ་ཚང་སོ་སོ་གི་མཁས་པ་དེ་ཚོས་བྲིས་པའི་དེ་ཚོ་དེ་ཚོའི་ནང་ལ་གཞན་ལུགས་དགག་རང་ལུགས་གང་གཞན་ལུགས་སྤང་རང་ལུགས་དེ་བཞག་དེ་ལ་རྩོད་པ་བྱེད། དེ་འདྲ་ལ་གཡེངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་དེ་ཚོ་རྩ་ནས་ཞེ་དྲག་སློབ་སྦྱོང་ཞེ་དྲག་མི་བྱེད་པ་ལ་རྒྱ་གར་པཎ་གྲུབ་ཀྱི་དེ་བྲིས་བཞག་པའི་དེ་བསྟན་འགྱུར་ནང་ལ་ཡོད། ད་རྒྱ་གར་པཎ་གྲུབ་གསུང་ཡས་ཀྱི་གསུང་དེ་ཚོ་ཚང་མ་བསྟན་འགྱུར་ལ་ཡོད། བཀའ་འགྱུར་ནང་ལ་ཡོད་མ་རེད། བཀའ་འགྱུར་ནང་ལ་ཚང་མ་དང་སངས་རྒྱས་བཅོམ་ལྡན་གྱིས་གསུངས་བཞག་པའི་བཀའ་རེད། བསྟན་འགྱུར་ནང་ལ་ད་རྒྱ་གར་གྲུབ་ཆེན་80་ཡོད་རེད། ཨེ་ནས་རྒྱན་དྲུག་མཆོག་གཉིས་ཡོད་རེད། ད་རྒྱ་གར་པཎ་གྲུབ་17་ད་ལྟ་སྐུ་མདུན་གྱི་གསུང་དེ་ཚོ་ཚང་མའི་གི་གསུང་ད་དེ་ཚང་མ་བསྟན་འགྱུར་ནང་ལ་ཡོད་རེད། ཡིན་ན་བསྟན་འགྱུར་དེ་ཚོ་ཚང་མ་ཐམས་ཅད་རྩ་ཆེན་པོ་རེད། ཁོང་མང་ཆེ་ཨེ་ནས་དགྲ་བཅོམ་པ་དང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་ཡིན་ཟེར་གྱི་ཡོད་རེད། གང་ལྟར་ཁེབས་ཐུབ་ཡིན་རེད་དེ། དངོས་གནས་དྲང་གནས་ཀྱི་སློབ་སྦྱོང་དང་ངོ་མ་དེ་མདོ་དེ་ཞེ་དྲག་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། མདོ་ལ་དངོས་གནས་དྲང་གནས་མདོ་བཀའ་འགྱུར་པོ་ཏི་108་ཡོད་རེད། དེ་ལ་སློབ་སྦྱོང་བྱེད་ལུགས་སྲོལ་ཡོད་མ་རེད། ལུང་གནང་ཡའི་ལུགས་སྲོལ་ད་སྐབས་འགའ་ལ་བཀའ་འགྱུར་ལུང་གནང་ཟེར་གནང་གི་འདུག་བ། དེ་ཡང་ཅིག་རེ་རེ་ཙིག་གི་གནང་མ་གཏོགས། གང་ལྟར་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ན་རེད་བ། ད་སངས་རྒྱས་བཅོམ་ལྡན་དེང་སང་དུ་བོད་པ་ཚོ་གིས་ད་བཀའ་འགྱུར་དག་སྒྲོག་བྱེད་ཀྱི་འདུག་དེང་སང་ཡག་པ་ཡག་ཅིག་ལ་ཁ་ཤས་ཁ་ཤས་ད་ས་ག་ཟླ་བ་ལ་བཀའ་འགྱུར་དག་སྒྲོག་བྱེད་ཀྱི་འདུག་བ། ད་དེ་ཚོ་ཡག་པོ་རེད། བཀའ་འགྱུར་དག་སྒྲོག་ལོས་བྱེད། བཀའ་འགྱུར་དེ་དག་སྒྲོག་ད་ལོས་བྱེད། དེ་མ་བཀའ་འགྱུར་རེ་རེ་སློབ་སྦྱོང་བྱེད། པོ་ཏི་རེ་རེ་དེ་ཚོ་སློབ་སྦྱོང་བྱས་ནས་དེའི་ནང་ག་རེ་གསུངས་འདུག་དེ་ཚོ་ཡག་པོ་ཞིག་ཀློག་བྱས་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ག་ཟེར་དུས་ཆེན་རྗེས་དྲན་ཞུ་ཡས་དེ་གི་དགོས་པ་ངོ་མ་དེ་ཨེ་ནི་ང་རང་ཚོ་རྒྱུད་ལ་སེམས་ཉོན་མོངས་པ་བག་ཆགས་ལས་ཨེ་ནི་སྣ་མིན་སྣ་ཚོགས་ད་མི་དགེ་བའི་བཅུ་བྱེད་ཡས་ཀྱི་དེ་ནི་བག་ཆགས་ངན་པ་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ཐམས་ཅད་མ་ཉོན་མོངས་པ་ཡིན་པ་ལ་ཉོན་མོངས་པ་ངོ་ཤེས། ཉོན་མོངས་པ་ངོ་ཤེས་ནས་ཉོན་མོངས་ཀྱི་གཉེན་པོ་དེ་སངས་རྒྱས་བཅོམ་ལྡན་གྱིས་གསུངས་བཞག་ལས་ཆོས་དེ་འདི་རེད། ཁ་ནས་འདོན་རྒྱུ་ཡོད་ན་འདྲ། ཕྱི་ལོགས་ལ་གཅར་རྡུང་བྱེད་ཡས་ཀྱི་ཆོ་ག་ཕྱག་ལེན་ཡིན་ན་འདི་ཚོ་ཚང་མ་ཐམས་ཅད་སེམས་མགོ་གནོན་ཡས་ཀྱི་ཐབས་ཤེས་ཡིན་པ་རེད་བསམ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་མཛད་པ་ལ་དེ་ནི་རྗེས་དྲན་བྱས་པ་ཡིན་ན་ཉི་མ་རྟག་པར་ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད་རེད། དེའི་སྐབས་སུ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཚང་མ་དྲན་ན། ས་ག་ཟླ་བ་ཡིན་དགོས་ཡོད་མ་རེད། ས་ག་ཟླ་བ་ལ་དུས་ཆེན་བྱས་ན་འབུམ་འགྱུར་ཟླ་བ་བྱས། སྤྱི་ཟླ་5་པའི་ནང་ལ་དགེ་བ་བྱས་ན་དེ་ལས་ཁ་དགེ་བ་ཞེ་དྲག་གཅིག་མ་གཏོགས་མེད། དེ་འདྲ་རྩ་ནས་མ་རེད་ད། དེ་འདྲ་རྩ་ནས་མ་རེད་ད། དུས་ཆེན་ཆེ་ཆུང་གི་སྒང་ནས་ས་ག་ཟླ་བ་རྩ་ཆེན་པོ་རེད། ཡིན་ན་ཀུན་སློང་གི་ཁྱད་པར་བྱས་ན་ཀུན་སློང་རྩ་ཆེ་གི་མ་གཏོགས་དུས་ཆེན་རྩ་ཆེ་གི་མ་རེད། ཀུན་སློང་རྩ་མ་ཆེ་ན་དུས་ཆེ་ན་ག་གེ་ཡོད་མ་རེད། དུས་ཆེན་ཡིན་ཟེར་ཚང་མ་ཁྲ་ཁྲ་པ་ཁྲ་རེ་བཟོས། ཨེ་ནི་དུས་རྒྱུན་དུ་ལ་ཨེ་ནི་ག་རེ་ཟེར་དགོས་རེད། ད་དུས་རྒྱུན་དུ་ལ་ད་དེང་སང་སྔས་མའི་མཛད་རེ་ལ་ལྷ་ས་ལ་དཀར་གཏོར་བཏང་རེད་ཟེར་ཏེ། ས་ག་ཟླ་བ་ལ་བོད་གཞུང་གིས་ཞལ་ལག་བཏང་ན་དཀར་གཏོར་བཏང་རེད་ཟེར། ད་ས་ག་ཟླ་བ་དེ་དམིགས་བསལ་ཞིག་དུས་རྒྱུན་དུ་དཀར་གཏོར་ཡོད་མ་རེད་ཟེར། དཀར་གཏོར་བྱེད་ཟེར་མཁན་ཡོད་མ་རེད། བྱེད་མཁན་ཡོད་མ་རེད། མགོ་ནས་བྱེད་ཀྱི་མ་རེད། གཞུག་ནས་བྱེད་ཀྱི་མ་རེད། ཨེ་ནི་དུས་རྒྱུན་དུ་ལ་ཨེ་ནི་ག་རེ་ཟེར་གི་རེད། ཕྱི་དྲོ་ཁ་ཆེ་སྤང་ཡས་ལ་སོགས་དེ་འདྲ་ཡོད་མ་རེད། ས་ག་ཟླ་བ་དེ་སྨྱུང་གནས་སྐབས་སུ་ལ་ཕྱི་དྲོ་ཁ་ཟས་སྤང་ཁ་བྱེད། ཉི་མ་གཉིས་པ་དེ་ལ་ཨེ་ནི་ཞོགས་པ་དང་དགོང་དག་ཚ་ད་ཆུ་ཙམ་འཐུང་གི་ཡོད་མ་རེད། ད་དེ་འདྲ་བྱེད་པའི་ལུགས་སྲོལ་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་གི་དུས་ཆེན་དེ་ལ་དམིགས་བསལ་ཞེ་པོ་བྱེད་ཁ་ཆེ། དུས་རྒྱུན་དུ་ལ་ཨེ་ནི་དགེ་བ་ཞེ་དྲག་མེད་པ་ནང་བཞིན་བརྩི་ཡས་དེ་དེ་རེད་དེ་ཡོད་མ་རེད། དངོས་གནས་བྱས་ན་དུས་ཆེན་དེ་རྩ་ཆེན་པོ་རེད། ཡིན་ན་ཀུན་སློང་དེ་དང་དད་པ་དང་ཡོད་ན། དུས་ཆེན་ག་དུས་ཡིན་མིན་ཁྱད་པར་ཡོད་མ་རེད། དུས་ཆེན་ཉིན་མོ་འཚང་ཁ་བརྒྱབ་ནས་གསེར་སྒྲོག་བྱས་ནས་འཚང་ཁ་རྒྱག་དགོས་མ་རེད། དུས་རྒྱུན་དུ་ལ་དེ་ནས་ཉི་མ་རེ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 ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་སྐུ་གསུང་སྐུ་གསང་བ་གསུམ་གྱི་མཛད་པ་ཚང་མ་ཐམས་ཅད་སོ་སོ་གི་རྗེས་དྲན་བྱས་ན་ཨེ་ནི་སོ་སོ་རྒྱུད་ལ་བྱིན་རླབས་ལ། སོ་སོ་རྒྱུད་ལ་དེ་ནི་ངེས་པ་དང་རིག་པ་དང་རིག་སྟོབས་དང་གསར་བློ་སྟོབས་ཞེ་པོ་སྐྱེ་གི་རེད། དེ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་ཉན་དགོས་རེད། ཐོས་དགོས་རེད། བསམ་དགོས་རེད། བསམ་བློ་མ་བརྩིས་པ་ལ་བསམ་བློ་དེ་བསམ་པ་ནང་བཞིན་པའི་དེ་ལ་ཡག་ཏུ་ཡག་ཏུ་ཡག་ཏུ་བཏང་དགོས་རེད། ད་སྤུས་ཚད་དང་མ་སོང་ཡག་ཏུ་ཡག་ཏུ་འགྲོ་གི་ཡོད་པ་ཧ་གོ་ན། ཁོང་ཁྲོ་ཉེས་དམིགས་རེ་ཧ་གོ་ན་ཁོང་ཁྲོ་རྩ་ནས་ལངས་གི་མ་རེད། ཁོང་ཁྲོ་ཏོག་ཙམ་ལངས་ནས་ཆུ་ཚོད་ཕྱེད་ཀའི་ནང་ལ་ལམ་སང་ཤི་ཐུབ་ཀྱི་རེད། ད་དེ་མ་ཤི་ན་ཁོང་ཁྲོ་སྔས་མ་སྐྱེས་སོང་། དེ་སྐྱེས་པ་ད་ལོ་5་སོང་དུས་ད་དུང་དེ་ཁོང་ཁྲོ་བསྡད་བཞག་རེད། དེ་ག་ལ་སྨྱུང་གནས་དེ་བསྡད་བཞག་ན་ཨེ་ད་མ་ཎི་གི་ཐོ་ག་ཚོད་ཕུལ་ན་ཕན་གི་མ་རེད། མ་ཎི་མང་པོ་བགྲངས། ཁོང་ཁྲོ་གོ་རྒྱུན་ནས་ཉུང་དུ་མ་ཕྱིན། ད་ཡང་ཉི་མ་གཅིག་ལ་དེ་ཞབས་བརྟན་དེ་སྒྲུབ་པའི་ཐོ་དེ་ཡར་ཕུལ་དུས་ཀྱི་ད་མ་ཎི་ནི་འབུམ་5་བསགས་སོང་། ཁོང་ཁྲོ་དེ་ནི་ད་ལྟ་རྩ་ཆུང་དུ་ཕྱིན་མི་འདུག་ཟེར་དེ་ཡར་ཞུས་བཞག་ན་ཡག་པོ་ཡོད་རེད། ད་མ་ཎིའི་གྲངས་ཀ་ཐེབས་མ་སོང་། ཁོང་ཁྲོ་དེ་འཇོམས་མི་ཐུབ་ལྟ་གི་ཡོད། ཁོང་ཁྲོ་དེ་འཇོམས་མི་ཐུབ་ལྟ་གི་ཡོད། ཨེ་ནི་ཉོན་མོངས་པ་དེ་ཏོག་ཙམ་མར་ནེམ་གི་ཡོད་ཟེར་གི་བྱས་པ་ཡིན་ན་རང་གི་སེམས་ནས་ཡོང་། འདི་ནི་སངས་རྒྱས་བསྟན་པ་ཡིན། ད་སངས་རྒྱས་བསྟན་བཞག་ལས་ཀྱི་ལམ་ཅིག་ཡོད་ར། ང་ཚོ་སངས་རྒྱས་བཅོམ་ལྡན་གྱིས་བསྟན་བཞག་ལས་ལམ་དེ། རང་གི་སེམས་དེ་འདུལ་དགོས་ཀྱི་ཡོད། རང་གི་སེམས་དེ་འདུལ་མ་འདུལ་སོ་སོ་ཧ་གོ་གི་རེད། ཨ་ཙི་སྔས་མའི་གི་སྐད་ཆ་བཤད་སྟངས། སྔས་མའི་གི་ལྟ་བ་འཁྱེར་སྟངས། དེ་རྩ་ནས་ཁོ་རང་བསྡད་པ་དེ་ནོར་འདུག་དེ་ནོར་ནས་ད་དེ་སྔས་མ་ནོར་བ་དེ་ནོར། ད་ཕྱིན་ཆད་རྩ་འདི་མི་འབྱུང་བ་བྱེད་ཀྱི་ཡིན་སོང་། དེ་ས་ག་ཟླ་བ་ལ་ད་དམ་བཅའ་བྱེད་དགོས་རེད། ད་དེ་ཡིན་གཅིག་མིན་གཅིག་སྨྱུང་གནས་དེ་ཚོ་ལེན་དགོས་མ་རེད། དེ་སོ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 ་སྟོན་པའི་སྒང་ནས་ཕྱག་འཚལ། ཕྱག་གསུམ་འཚལ། ཡན་ལག་བདུན་པ་དེའི་ཤོ་ལོ་ཀ་དེ་བཟང་སྤྱོད་ནས་བཟུང་བའི་ཇི་སྙེད་སུ་དག་ཤོ་ལོ་ཀ་དེ་གའི་འདོན། དེར་བསམ་བློ་ཡག་པོ་བཏང་། ད་དེ་རིང་འདིར་ང་དངོས་གནས་དྲང་གནས་དེ་ད་དེ་ཁོང་ཁྲོ་དང་ཅིག་སྙིང་ནད་འདྲ་བོ་ཅིག་ཅིག་སེམས་པ་མ་བདེ་ཡ་འདྲ་བོ་ཞིག་ཕྲག་དོག་འདྲ་བོ་ཅིག་ཅིག་འདུག་སེམས་པ་མ་བདེ་ཡ་ཅིག་སུ་ལ་ཡོད་ན་ད་དེ་རྩ་ནས་ནོར་ཤག་ད་ནོར། དངོས་གནས་དྲང་གནས་ནང་པའི་སངས་རྒྱས་ཀྱི་གྲལ་ལ་ཚུད་ཀྱི་ཡོད་མ་རེད། དཀར་གཏོར་བྱས་ནས་ཕན་གྱི་ཡོད་མ་རེད། མ་ཎི་བགྲངས་ནས་ཕན་གྱི་ཡོད་མ་རེད། སེམས་པ་ཁོ་འགྱུར་བ་རྩ་ནས་བཏང་ཡོད་མ་རེད། སྐུ་མདུན་ཡིད་བཞིན་ནོར་བུ་གསུང་གི་འདུག་བ། ད་དེང་སང་དངོས་གནས་དྲང་གནས་ད་ཁྱེད་ཚོ་ག་རེ་ཡིན་ན་མེད་ན་ངའི་གདོང་པ་དེ་དྲན་ནས་ཁྱེད་ཚོ་གཅིག་གིས་གཅིག་ལ་སྙིང་རྗེ་སྒོམ་ཡས་དེ་མ་བརྗེད་ཨ་གསུངས་ཏེ། སྙིང་རྗེ་ཟེར་ན་ད་ཁོང་ཁྲོ་འཇོམས་དགོས་རེད་གསུང་གི་ཡོད་རེད། གཞན་སྙིང་རྗེ་ཟེར་ན་མི་ལ་སོ་སོ་འབའ་འུ་ནས་སྒོར་མོ་5་སྤྲད་སྙིང་རྗེ་ཟེར་གི་མ་རེད། ད་དེ་སྙིང་རྗེ་ག་རེ་ཡོད་རེད། སློང་མོ་སློང་མཁན་ཅིག་ལ་དཔེ་ཌོ་ལར་5་མ་དགོས་100་སྤྲད་ནས་དེ་ད་སྙིང་རྗེ་ནི་སེམས་ཅན་ལ་དམིགས་པའི་ཆོས་སྙིང་རྗེ་འདྲ་ཡིན་གྱི་རེད་བ། དངོས་གནས་དྲང་གནས་ཀྱི་སྙིང་རྗེ་དེ་ཁོང་ཁྲོ་མ་འཇོམས་ན་སྙིང་རྗེ་ཆགས་ཡོད་མ་རེད། ཁོང་ཁྲོ་མེད་པ་བཟོ། སོ་སོ་རྒྱུད་ལ་ཁོང་ཁྲོ་མེད་པ་མ་བཟོས་པ་ལ་མི་ལ་སྙིང་རྗེ་བྱས་ན་མི་ལ་སྙིང་རྗེ་བྱས་ཕན་ཡོད་མ་རེད། ཁ་ཤས་ཕར་སྙིང་རྗེ་བྱས་ན་ཚུར་དོགས་པ་ལངས་གི་རེད། གང་ཡིན་ཟེར་ན་ང་ཚོ་ལ་ང་ཚོ་ཀུན་སློང་ངོ་མ་དེ་བསྡད་མེད་པ་ཁོ་ཚོ་ཧ་གོ་གི་རེད། ཚོར་གི་རེད། སོ་སོའི་རྒྱུད་ལ་སེམས་པ་དེ་ཉོན་མོངས་པ་དེ་འཇོམས་དགོས་ཀྱི་ཡོད་རེད། དེ་ནི་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་རྗེས་དྲན་བྱེད་པའི་གི་ད་དགོས་པ་ཆེན་པོ་རེད། དེ་ནི་མཆོད་མེ་ཕུལ་ན་འདྲ། སྐོར་ར་བརྒྱབ་ན་འདྲ། ད་དེ་ཚོ་ཚང་མ་ཐམས་ཅད་གཅིག་ཡག་གཉིས་ཡག་རེད། གཞན་སྐོར་ར་100་བསྐོར་ན་འདྲ། མཆོད་མེ་1000་ཕུལ་ན་འདྲ། ཁོང་ཁྲོ་ཁོ་ནས་ཉུང་དུ་མ་འགྲོ་མང་དུ་འགྲོ། དེ་ལས་ཆེ་རུ་བཏང་། ཨེ་ནས་དེའི་སྒང་ལས་དེ་ནས་དཔེ་ཟེར་རྒྱུ་གླེང་རྒྱུ་མང་དུ་འགྲོ། སྔས་མ་ལས་ཁ་སྡུག་རུ་ཕྱིན། སྔས་མ་ལས་བསམ་བློ་སྡུག་སྟངས་བྱས་པས་ན། ཨེ་ནི་ང་ཚོ་དེ་ཕྱི་ལོགས་ཀྱི་བྱེད་ཡས་ཀྱི་ནང་པའི་གི་བྱེད་ཡས་ཀྱི་འདྲ་མི་འདྲ་མང་པོ་འདུག་ག་ད་དེ་ཚོ་ཚང་མ་ད་ག་ཚེ་ཚུལ་འཆོས་རེད། ཚུལ་འཆོས་ཟེར་ན། ཚུལ་འཆོས་ཟེར་ན་ཕྱི་ལོགས་ལ་ད་ཁ་ཙམ་རེད། ཁ་ཙམ་རེད། ད་ཁ་ཙམ་བཤད་བཤད་མ་འདི་ཡན་ཆད་ཀྱི་སྐད་ཆ་རེད་མ་གཏོགས་པ་ལ་སེམས་གཏིང་ནས་དེ་ཚོ་རྩ་ནས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་སྟོན་པའི་རྗེས་དྲན་དེ་ས་ག་ཟླ་བ་དང་ག་རེ་བྱེད་དགོས་ཟེར་ན། མ་ཡ་གི་ཡན་ལག་བདུན་པ་ལས་མེད་ན་འདོན་ནས་དེའི་སྐབས་སུ་ལ་སེམས་ལ་འགྱུར་བ་ག་རེ་བཏང་དགོས་འདུག་ད་རང་གི་སེམས་དེ་ཡོངས་སུ་མ་འདུལ་ན། ཏོག་ཙམ་ཞིག་འདུལ་དགོས་ཀྱི་འདུག་ ད་ང་ཉི་མ་དེ་ནས་བཟུང་ནས་མི་དེ་ལ་མིག་ལོག་དང་མི་དེ་ལ་ཅིག་སྐད་ཆ་བཤད་སྟངས་ལ་ཟུར་ཟ་དེ་རྩ་ནས་བྱེད་ཀྱི་མེད། ད་དེ་དཔེ་ནོར་གྱི་འདུག་ད་དེ་ནོར་ནས་རྩ་བ་ཉིད་ནས་ཕན་གྱི་མི་འདུག་སོ་སོ་གི་དེ་བྱེད་ཀྱི་ཡོད་ན་མི་གཞན་དག་ང་ཚོའི་མཉམ་པོ་ལ་བསྡད་མཁན་འདྲ་བོ་བུ་ཕྲུག་འདྲ་བོ་དེ་ཚོ་གིས་ང་ཚོ་གི་སྙིང་རླུང་སྙིང་ནད་དེ་པུ་ར་ཟིན་བསྡད་ཀྱི་རེད། ཉི་མ་ཅིག་འདུག་ག་ཚོ། ད་དཔེར་ན་ཨི་ཟི་རེལ་དང་པེ་ལེ་སི་ཐན་གྱི་དམག་དེ་ག་གེ་མ་རེད། ས་ཆ་གི་དོན་དག་རྩ་བ་ཉིད་ནས་མ་རེད། སྙིང་ནད་རང་རེད། ད་རང་མེད་མི་མེད་བཟོས་ནས་ད་ག་འདྲ་བཟོ་གི་མི་འདུག་ད་སངས་རྒྱས་བཅོམ་ལྡན་འདས་དེའི་སྐབས་སུ་ལ་རྒྱལ་པོ་ཆེན་པོ་རེད་དེ། རྒྱལ་པོ་རྒྱལ་སྲིད་འཆི་མེད་ཐར་པ་བཞིན་དུ་སྤངས་ནས། ཨེ་ནི་ད་དེ་འཁོར་བ་ལ་འཁྲུལ་འགྲོ་གི་ཡོད་པ་གཟིགས་ནས། ཨེ་ནི་རྒྱལ་སྲིད་སྤངས་བྱས། ཨེ་ནི་ཁྱིམ་ནས་ཁྱིམ་མེད་པར་ཉམ་ཆུང་གནང་ནས། དཔེར་ན་བསོད་སྙོམས་ཤ་སྟག་བཞེས་ནས་སངས་རྒྱས་སོ་རེད། དེ་ནས་བསོད་སྙོམས་ཤ་སྟག་དེ་བསོད་སྙོམས་སངས་རྒྱས་བཅོམ་ལྡན་འདས་བསོད་སྙོམས་ལ་ཕེབས་དགོས་ཡས་དེ་ཁོང་རིགས་གྲོད་ཁོག་ལྟོགས། ཨེ་ནི་ཞག་ཁྱིམ་ནས་ཕེབས་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་དེ་དེ་ནས་རྦད་དེ་ཁོ་རང་བསོད་སྙོམས་བཞེས་ག་ལྷུང་བཟེད་ནང་ནས་བསོད་སྙོམས་བཞེས་པ་དེ་སེམས་ཅན་གྱི་དོན་དག་ཕེབས་ཀྱི་ཡོད་རེད། སེམས་ཅན་དོན་དག་གི་དོན་དག་ལ་ཆོས་ཅིག་གོ་ན་ཆོས་ཅིག་ཤེས་ན། དེ་བསམ་ནས་ཕེབས་ཀྱི་མ་རེད། ཁོང་ཟ་རྒྱུ་འཐུང་རྒྱུ་མ་རེད་ན་བསོད་སྙོམས་ལ་ཕེབས་ཀྱི་ཡོད་མ་རེད་བ། དེ་ནི་མིང་ལ་དགེ་སློང་ཟེར་ཏེ་གཞན་དག་སེམས་ཅན་གཞན་དག་གི་རྒྱུད་ལ་དགེ་བ་བྱེད་ཡས་ལ་སློང་མོ་རྒྱག་གི་ཡོད་རེད། དགེ་སློང་ཟེར་ན་སེམས་ཅན་གཞན་དག་དགེ་བ་བྱེད་ཡས་ཆེད་དུ་ལ་ཁོ་རང་ཚོ་སློང་མོ་རྒྱག་གི་ཡོད་མ་རེད། ཁོང་ཟ་རྒྱུ་མེད་ན་སློང་མོ་རྒྱག་གི་ཡོད་མ་རེད། དགེ་སློང་ཟེར་ཏེ་དགེ་ཚུལ་ཟེར། དགེ་ཚུལ་ཟེར་ན་ད་དགེ་བ་དགེ་སློང་གི་ཚུལ་ནང་བཞིན་བྱེད་ཀྱི་ཡོད་རེད། ད་དངོས་གནས་བྱས་ན་བསོད་སྙོམས་རང་བྱས་ནས་བསྡད་དགོས་ཀྱི་རེད། གྲྭ་པ་བླ་མ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དང་ཐེག་པ་དམན་པ་དེ་ཚོ་ང་ཚོ་ཐེག་པ་དམན་པ་རེད་མ། ཐེག་པ་དམན་པ་དེ་ཚོ་དངོས་གནས་བྱས་ན་བྱ་བ་སྤྱོད་པ་བྱེད་སྟངས་ཐེག་པ་ཆེ་རེད། ཁོ་ཚོ་གི་བྱེད་སྟངས་དེ་ནོར་ཡོད་མ་རེད། འཁྲུལ་ཡོད་མ་རེད། རྒྱུན་ནས་ང་ཚོ་གི་ཕྱི་དྲོ་ཁ་ཟས་བྱེད་མཁན་དཀོན་པོ་རེད། ཨེ་ནས་བསོད་སྙོམས་ལ་ཕེབས་མཁན་ད་དཔེ་དཀོན་པོ་རེད། བསོད་སྙོམས་ལ་ཕེབས་མཁན་གཅིག་ཀྱང་ཡོད་མ་རེད། ངོ་ཚ་ཡོད་ཀྱི་རེད་བ། དེ་རྒྱ་ནག་ལ་སྔས་མ་རྒྱ་ནག་རྒྱལ་པོ་གི་བླ་མ་དེ་ཚོ་ལ་ད་སྐུ་མཁྱེན་བསོད་སྙོམས་ལ་མ་ཕེབས། ང་ངོ་ཚ་གི་འདུག་ངའི་བླ་མ་བསོད་སྙོམས་ལ་ཕེབས། ཁྱེད་ནི་དེ་ནས་བཟུང་རྩ་ནས་མ་ཕེབས། རྒྱ་ནག་ལ་ཨེ་ནི་གྲྭ་པ་བླ་མ་དེ་ཚོ་བསོད་སྙོམས་ལ་མི་ཕེབས་དགོས་ཡ་དེ་རྒྱལ་པོ་གི་སྐད་ཆ་བཟོས་ཟེར་གི་འདུག་བོད་ལ་དེ་འདྲ་རང་ད་བྱས་ཡོད་ས་མ་རེད། གང་ལྟར་སྐྱོ་བོ་བྱས་ནས་ཨེ་ནི་བསྡད་དགོས་ཀྱི་ཡོད་ཐག་ཆོད་རེད་འདུག་དེ་ནི་གྱོང་དེ་ལྟོ་དང་གོས་དེ་བཏང་ནས་ཆོས་བསྒྲུབས་ནས་སེམས་པ་བཏུལ་བསྡད་མཁན་དེ་ཡིན་ན། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་རྗེས་དྲན་བྱེད་པ་ཙམ་མ་ཡིན་པ། དེ་ལ་ད་ག་རེ་ཟེར། གོམ་པ་དེ་མ་སོང་གོམ་པ་རེ་རེ་མེད་ནས་སྤོས། སོ་སོ་རྒྱུད་ལ་ད་ཁོང་ཁྲོ་དང་ཨེ་ནི་འགྲན་སེམས་དང་ཕྲག་དོག་དང་ད་ཅིག་ཡོད་རེད། ཉོན་མོངས་པ་མང་པོ་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་སྤྱིར་བཏང་ཉོན་མོངས་ཚང་མ་ཐམས་ཅད་མངོན་གྱུར་གྱི་ཉོན་མོངས་དེ་ཚོ་ཚང་མ་ཡ་ས་དང་པོ་ཐོབ་ན་མ་གཏོགས་དེ་ནས་ཨེ་ནི་ག་རེ་ཟེར་དགོས་རེད། སྤང་ཐུབ་ཀྱི་མ་རེད། ཡིན་ན་མར་མནན་ཐུབ་ཀྱི་རེད། མར་མནན་ཐུབ། མི་ཚང་མ་ད་ལྟ་མནན་བཞག་ཡོད་རེད། ད་ཁྱི་དེ་ཚོ་མཐུ་པོ་ཡོད་རེད། ཁྱི་དེ་ཚོ་ད་ལྟ་མར་མནན་བཞག་རྒྱུ་ཁྱི་ཤེས་རེད་མ་གཏོགས་པ་རེད། གཞན་དེ་ཁྱི་དེ་ཚོ་ཆོམ་ཆག་ཤོག་ཤ་སྟག་རེད་ཡོད་རེད། ད་ཡ་ས་དང་པོ་ཐོབ་ན་དེ་ནི་ད་ཉོན་མོངས་84000་དེ་ནི་ཉོན་མོངས་98དེ་འཇོམས་ཀྱི་འདུག་བ། ས་དང་པོ་ཐོབ་ན་མཐོང་སྤང་98ཟེར། ས་དང་པོ་མཐོང་ལམ་ཐོབ་ན་98། ཉོན་མོངས་པ་98སྤང་གི་འདུག་བ། ད་དེ་ནས་དེ་འདྲའི་མ་སླེབས་བར་དུ་ཉོན་མོངས་པ་ག་ཚད་སྤང་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། སེམས་དེ་སོ་སོ་བཅོས་ཀྱི་ཡོད་མ་རེད། ཕྱི་ལོགས་ཀྱི་སྤྱོད་པ་དེ་ཡིན་མདོག་མདོག་འདྲ་བོ་བྱས། ནང་གི་སེམས་དེ་རྩ་བ་ཉིད་ནས་འགྱུར་བ་མ་བཏང་། རང་གི་སེམས་ནས་ཡོང་ཟེར། སྐུ་མདུན་ཡིད་བཞིན་ནོར་བུ་དེང་སང་གསུང་གི་འདུག་བ། ད་ཕྱི་ལོགས་ལ་དགེ་ཚུལ་སློང་ཡིན་མདོག་མདོག་བྱས། ནང་ལོགས་ལ་མེད་ན་གལ་ཡོད་མ་རེད། ཡིན་ནའང་དེ་ད་དེང་སང་ང་ཚོ་ངས་ཞུ་ཡས་ཅིག་ལ། ང་ཚོ་བོད་པའི་གི་སྤྱི་ཚོགས་དེ་ཚང་མ་ཐམས་ཅད་མི་སྐྱ་བོ་ཚང་མ་དཔེ་ཆ་འདོན་ཤེས་ཀྱི་ཡོད་རེད། ཡི་གེ་ཆོས་ཡི་གེ་འདོན་ཤེས་ཀྱི་ཡོད་རེད། དེ་ཡིན་དུས་གང་ཚང་མ་བཀའ་འགྱུར་འདོན་པའི་སྐབས་སུ་ད་གྲོང་པའི་པ་ཕ་ཨ་མ་ཚང་མ་ཕ་གིའི་བཀའ་འགྱུར་འདོན་སར་བསྡད་ནས་དཔེ་ཆ་འདོན་ཤེས་ཀྱི་ཡོད་རེད། སྔས་མ་ང་ཚོ་བོད་པའི་སྤྱི་ཚོགས་ལ་འོ་ད་གྲྭ་པ་བླ་མ་དཔེ་ཆོས་མི་ཆོས་ཤེས། ད་གྲྭ་པ་བླ་མའི་ནང་ལ་ཁ་ཤས་དཔེ་ཆོས་ཡག་པོ་མེད་མཁན་དེ་འདྲ་ཡོད་རེད། མི་དཀྱུས་མ་ད་ག་བ་ག་བ་དཔེ་འདོན་པ་ཤེས་པ་དེ་ཚོ་སློབ་མ་ངག་ལ་ཤེས་པར་མ་གཏོགས་དཔེ་ཆ་ཤེས་མཁན་དཀོན་པོ་རེད་ཡོད་རེད། ད་དེང་སང་ཡི་གེ་ཚང་མ་འདོན་ཤེས་དུས་སྒང་ལ་ཏོག་ཙམ་སློབ་སྦྱོང་བྱས་ནས། ནང་པ་སངས་རྒྱས་ཀྱི་ཆོས་དེ་དངོས་གནས་དྲང་གནས་གོ་བ་དང་། སྐུ་མདུན་བཀའ་མང་པོ་ནི་བཀའ་སྐུ་མདུན་བཀའ་ཆོས་མང་པོ་ཉན་རྒྱུ་ཡོད་རེད། དེ་ཚོ་ཚང་མ་ཐེངས་མང་པོ་ཉན། སོ་སོ་གི་ཀློག་དེ་བྱས་ན་དངོས་གནས་དྲང་གནས་ཀྱི་ཆོས་དེ་ནང་པ་སངས་རྒྱས་ཀྱི་ཆོས་དེ་ཏོག་ཙམ་དར་གྱི་ཡོད་རེད། ཕྱི་ལོགས་ལ་དར་བ་དེ་ལས་ནང་ལ་ད་ནང་ལ་ནང་པ་དེ་ཚོ་ཚང་མ་ཐམས་ཅད་སེམས་ལ་འགྱུར་བ་དེ་མ་སོང་ནུས་ཤུགས་དེ་ཏོག་ཙམ་ཆེ་བ་འདྲ་ཡོད་ན་ཡག་པོ། གཞན་ད། སྤྱི་ཚོགས་ག་བ་ཡིན་ན་ཅིག་ཕྱོགས་སྡང་དང་ཕྱོགས་རིས་དང་དེ་འདྲ་བྱེད་བསྡད་པའི་ཐོག་ནས་མི་ཚང་མ་བོད་བརྒྱུད་ནང་བསྟན་རྩ་ལ་ལོ་ཁ་ཤས་རིང་ལ་དཔེ་དགའ་བསྡད། དེ་ནས་གཞུག་ལ་ཁོ་ཚོ་སྣ་ཁུག་ཚིག་དེ་རྩ་བ་ཉིད་དེ་ལོག་ཀྱི་ད་འཁོར་ལྔ་སྡེ་བཟང་པོ་ནང་བཞིན་ དད་ལོག་བྱེད་མཁན་དཔེ་ཁེངས་བསྡད་ཡོད་དེང་སང་། འཁོར་ལྔ་སྡེ་བཟང་པོ་ད་སྟོན་པ་ལ་དེ་འདྲ་ང་ཅིག་ད་ང་ཚོ་ནང་བོད་ཆོས་བོད་བརྒྱུད་ནང་བསྟན་ལ་དད་ལོག་བྱེད་དགོས་རྒྱུ་མཚན་དེ། དད་ལོག་བྱེད་དགོས་རྒྱུ་མཚན་མང་པོ་ཡོད་རེད། དེ་རྒྱུ་ཧ་ལས་ཀྱི་རྒྱུ་མཚན་མང་པོ་ཡོད་རེད། གང་ཡིན་ཟེར་ན་དེ་གང་ཟག་རེ་རེ་གི་སྤྱོད་པ་མ་རེད་ད། སྤྱིར་བཏང་གི་ལུགས་སྲོལ་ཅིག་ཡོད་རེད་བ། སྤྱིར་བཏང་གི་བོད་བརྒྱུད་ནང་བསྟན་གྱི་ལུགས་སྲོལ་ཅིག་ཡོད་རེད་བ། ང་ཚོ་དང་ཁོང་ཚོ་དང་ཆོས་བརྒྱུད་དང་གཅིག་གཅིག་གཅིག་དེ་ལ་གཅིག་མཐོ་དམན་དྲག་གསུམ། མཐོ་དམན་དང་མཐོ་དམན་དང་ཕོ་མོ་གི་ཁྱད་པར་དང་མཐོ་དམན་དང་སྐྱ་སེར་དང་ང་ཚོ་དང་ཁྱོད་ཚོ་དང་དེ་ནི་དེ་འདྲས་ཀྱི་དབྱེ་བ་མང་དྲགས་ནས། ཕྱི་རྒྱལ་སློབ་ཕྲུག་དེ་ཚོ་གི་ལོ་འགའ་རོ་བསྡད་ནས་དེ་ནི་ག་ལེ་ག་ལེ་དེ་ཁོ་ཚོ་ཧ་གོ་ནས་དེ་ནི་སྣ་ཁུག་བརྡབ། དེ་ནི་ཁོ་ཚོ་དད་ལོག་བྱེད་མཁན་མང་པོ་ཡོད་རེད། ད་དེ་ཡིན་དུས་སྒང་ལ་ཁོ་ཚོ་གི་སེམས་པ་དངོས་གནས་དྲང་གནས་འགྱུར་བ་དེ་ཕྱི་ལོགས་ཀྱི་ཅིག་རྣམ་འགྱུར་མ་གཏོགས་ནང་ལོགས་ལ་གས་གས་བྱེད་ཀྱི་མི་འདུག་བསམ་བསམ་དེ་འདྲ་གི་དད་ལོག་སྐྱེ་མཁན་མི་མང་པོ་ཡོང་གི་འདུག།